དེ་སླེབས་ཡོད། ཨ་དེ་སླེབས་ཡོད་ནང་ལ་ད། ཨ་ནི་ཨ་དེ་འདི་པ་ལའི་དེ་ཚོ་ད་ག་ལས་གོང་དེ་ཚོ་ད་འགྲིག་ག་ལས་བཞིན་མེད། ཅན་བ་རི་སླེབས་བསྡད་ཡོད། ཨ་དེ་ཅན་བ་རི་ཡ་སྐད་བཏང་ཡིན་པ། ག་ཚོད་ཡིན་ས། ངས་ཨ་དེ་ཡ་སྐད་བཏང་ཡིན་པ། ཅན་བ་རི། ད་དེ་མི་སི་ཏི་རི་ལས་ཀ་འགྲོ་འདོད་ཡོད་ར། ད་ང་དེ་ལ་དེ་སའིཌ་ལ་ཊི་ཝི་བཞག་ས་བཟོ་ཡ་ཡིན་པ། ཨ་ནི་ད་དེ་ད་ལྟ་ད་ཐབ་ཚང་ཁ་ལག་མ་བཟོ་ནའི་འགྲིག་གི་རེད་མེད། མི་སི་ཏི་རི་ལས་ཀ་ཚུགས་འདོད་ཡོད་པས། གློག་གི་མི་སི་ཏི་རི་ཧོན་ལས་འདུག་ར། ཁ་ཅིག་ནི་ཊི་ཝི་བཞག་ས་ལ་གློག་ཨ་ཡེ་བ་ཡ། ཊི་ཝི་བཞག་ས་ལ་ང་འདི་གློག་བཞག་ས་བཟོ་དགོས་ར། ཊི་ཝི་བཞག་ས་ལ་གློག་བཞག་ས་བཟོ་དགོས་ར། འོ་དེ་ཕྱིར་ངས་མི་སི་ཏི་རི་གློག་གི་མི་སི་ཏི་རི་བ་ནི་སྐད་བཏང་བཞག་ཡོད་པ། ཟ་ཡ་ཊོའི་ལེཊ་ལ་ཡོད་རེད་མེད། ཚ་ཡ་ཅན་མོ་ཅི་བན་པོ་ཊི་ནི། འདི་ས་ནི། འདི་ས། ཤོད་ཡ། འོ་དོ་ཡ་ཐེན། Hello guys. Hello guys. Hello guys. ཅོ་ཅོ། ཨ་ནི་འོ་དེ་འདྲ་འགྲོ་རེད་ར། ད་ནི་ངའི་ནང་དེ་འདྲ་བཟོ་ཡོད། ང་དེ་འདྲ་གཙང་མ་རང་བྱེད་མེད་མེད། ཡ་མི་ཚེ། གོ་གོ་གོ་ནང་ལོ་དེ། ད་ཊུ་ཤན་འགྲོ་བ་ཙམ། འོ་དེ་འདྲ་བྱེད་མེད། ད་ངས་སྟོན་གོ་ར་དེ་གློག་གི་མི་སི་ཏི་རི་མི་སི། འདི་ཀྱི་མ་ལ་ཊི་ཝི་བཞག་ས་རོ་ཡིན་ཟེར་མེད། ཁ་སྐད་གློག་བཟོ་ངས་གློག་བཟོ་གི་འདུག་ར། ཚང་མ་བི་ཟི་རོ་རེད། ལོ་དེར་མེད། ངས་ཁ་སང་ཊི་ཝི་གི་པ་ལག་དེ་བཞག་ཡིན་པ། ད་དེ་དཀྱིལ་མ་ལ་བཞག་དགོས་ས་མེད། ཨ་ནི་འོ་དེ་བཞིན་ངས་གློག་གི་མི་སི་ཏི་རི་སྐད་བཏང་ཡིན་པ། ཨ་ནི་ཁོང་ཚོ་ད་ཊི་ཝི་བཟོས། མི་གསུམ་བཞག་བཞག་མི་སི་ཏི་རི་མགྱོགས་པོ་ཚར་ཡ་བྱས་ནས་མེད། ཁོང་ཚོ་ཉི་མ་གཉིས་ལ་ཚར་འགྲོ་གི་རེད་ལབ་མེད། ཉི་མ་གཉིས། ཨ་ནི་འོ་བྱས་ནས་ད་ད་རིང་ག་ཚོད་ཐུབ་ཐུབ་ཕི་ནི་ཤིང་བྱེད་ཀྱི་ཡོད་ས་རེད། འོ་དེ་བྱས་ནས་ད་ངས་ལགས་ལ་ཚར་ན་ངས་སྟོན་དགོས་ར་ཁྱེད་ཚོ་ལ། ཨོ་ཁེ། དེ་ནས་བྱས་ནས། ད་དེ་ཡ་ཊི་ཝི་ག་ཅི་དེ་ལོགས་ཀ་ཆགས་ས་སན་མེ་ཀར། यो साइडको सन मेकर अलग अलग। कसरी ཨོ་ད་ང་དེ་ནས་འགྲོ་བསྡད་ཡོད་ར། ཨ་ནི་ནང་ལ་མི་སི་ཏི་རི་ཚུད་བསྡད་འདུག་ར། ཨ་ནི་ཨེ་ན་ལག་པ་ལ་འདི་ག་ལ་གི་རེད། ང་ག་པར་འགྲོ་གི་ལབ་ན་རིན་ཆེན་གྱི་ནང་འགྲོ་གི་ཡོད། ད་རིང་ང་ཁ་ལག་རིན་ཆེན་ནང་རང་ཟ་ཡ་ཡིན་ལ། ཨ་ནི་ཕིང་གར་ཅིབ་སི་ཉོས་ཡིན་པ་ཁ་ལག་རྣམས་ཟ་ཡ། ཨ་ནི་དེ་ལ་ཟ་ཡ་ལ་ཁ་ལག་ཁྱེར་ལེན་ཡ་ཡིན་ར། ཉིན་གུང་ག་ཅི་ཁ་ལག་ཨ་ནི་ནམ་རྒྱུན་ཡིན་ན་ཨམ་ཆུང་རྩ་ལ་ཟ་གོ་ར། སྙིང་རྗེ་ཨམ་ཆུང་གི་ཁྲོམ་ལ་ཟ་གི་ཡོད་ར། ཨ་ནི་ད་རིང་རིན་ཆེན་རྩ་ལ་ཟ་ག་འགྲོ་གི་ཡོད་ར་ཁ་ལག་ཨ་ནི་མི་སི་ཏི་རི་ཚུ་ནི་པུ་ར་ཐལ་ལ་འགྲོ་ཆ་ནང་ཁ་ལག་བཟོ་ཡ་དཔེ་ཡོང་གི་མི་འདུག་མེད། འོ་དེ་བྱས་ནས་ཨ་ནི་རིན་ཆེན་ནང་ལ་ཁ་ལག་ཟ་ག་འགྲོ་འདོད་ཡོད་ར། ཨ་ནི་ཟ་ཡ་ལ་བ་ནམ་དུ་འདི་བུ་ལ་ཁྱེར་འདི་གི་ཡིན་ཉིན་གུང་ཁ་ལག་དེ་འདྲ་འདྲ་བོ་རེད། ཨ་ནི་དགོང་དག་ཚེ་ད་ཨ་མ་ནང་འགྲོ་ཡ་ཡིན་རེད། ཟ་ཡ་གི་ཆུ་ཊི་རེད། ཨ་ནི་འོ་བྱས་ནས་མ་ཨ་མ་ནང་འགྲོ་གི་ཡིན་དགོང་དག་ཨ་ནི་ངས་ད་ཤི་ལ་སྟོན་གི་བྱེད་དགོས་ར། ལབ་གི་བྱེད་དགོས་ར། ག་རེ་ག་རེ་ཆགས་ཀྱི་འདུག་འདི་ན་གོམ་པ་ཅན་འགྲོ་དེ་སྟན་པ་རེད། यो साग चाहिँ के को साग हो? मिठो रहेछ त। डुकु। डुकु। ང་ཚོ་ཛ་ཡ་དང་ང་བའི་པཱས་འགྲོ་བསྡད་ཡོད། ཨ་ནི་ཛ་ཡ་ཊུ་ཤན་བཏང་ར། ཊུ་ཤན་ནས་ཚར་ནས་ཊུ་ཤན་ནས་ཐོན་ནས་ནི། ཊུ་ཤན་ཚར་ནས་ཨ་ནི་ལེན་ག་འགྲོ། ཨ་ནི་ད་ང་ཚོ་ནི་ད་ལྟ་མར་བའི་པཱས་འགྲོ་བསྡད་ཡོད། བའི་པཱས་ལ་ལས་ཀ་ཐེབས་སོང་ར། ཨ་ནི་འོ་ཡང་ངས་སྟོན་གྱི་བྱུང་བ། ད་ལྟ་ང་ཚོ་ལཱལ་བ་ཛར་སླེབས་སོང་ར། ཨ་ནི། Ooh, it's so nice. དེ་ལཱལ་བ་ཛར་ནང་ལོགས་ལས་ཀ་དེ་ཞིག་ཐེབས་ས། ལས་ཀ་དེ་ཕྱི་ཨ་ནི་ཤར་རྒྱག་མར་བའི་པཱས་འགྲོ་གི་ཡིན་ད། ཛ་ཡ། ཨོ་ཛ། ཁ་ནག་པོ་གྲུ་དེ་ཡོད་ཡོད་ཞིག་མི་ཐུབ། ཨོ་ཡ་དེ་ལཱལ་བ་ཛར་ལ་ཡོད་ར། ཨ་ནི་ཡིན་ན་ང་ཚོ་ལས་ཀ་ཚར་སོང་ར། ད་ལོག་གི་ཡོད་ད། མགྱོགས་པོ་ཤོག་མགྱོགས་པོ་ཤོག་མགྱོགས་པོ་ཤོག་ལགས་སོ། तपाईँ त्यो फाटकमा छोड्दा हुन्छ? फाटक भने? त्यहाँ तल्लो रोडमा। हजुर। ཨ་ནི་ད་ད་རིང་ཚང་མ་ལ་གུཌ་མོར་ནིང་ར། ཨ་ནི་ང་ད་ལྟ་མར་བའི་པཱས་ནས་སླེབས་ཚར་ཟིན། ད་སྔོན་དགོང་དག་ཛ་ཡ་ཊུ་ཤན་སྐྱེལ་ར། ཆུ་ཚོད་4པ་6པ་ནས། ཨ་ནི་ཆུ་ཚོད་6པ་ཊུ་ཤན་སླེབས་འོང་ད་ང་ཌའི་རེཀ་མར་འགྲོ་ཡིན་པ། བའི་པཱས་ལ་ག་ཅི་ན་སན་མེ་ཀར་དེ་ཚོ་ཉོ་དགོས་འདུག་ར། ངའི་པ་ལའི་དེ་ཚོ་ནང་གི་རྩ་ལ་རང་ཉོས། ད་སན་མེ་ཀར་ཡང་ནང་གི་རྩ་ལ་ཞེ་དྲག་སྙིང་ཡག་པོ་རག་མི་འདུག་ང་ར་ལ་སྐྱོ་འགྲོ་རག་མ་ས་ར། འོན་ཏེ་བྱས་ནས་ང་བའི་པཱས་འགྲོ་ཡིན་པ། བའི་པཱས་རང་སན་མེ་ཀར་དེ་ཚོ་ལྟ་ཕྱིན་པ། དགོང་དག་མགྱོགས་པོ་འགྲོ་ཡིན་པ། ཨ་ནི་སན་མེ་ཀར་དེ་ཚོ་ལྟ་ཕྱིན་ནས་ད་ལྟ་ཞོགས་ཀས་མི་སི་ཏི་དང་ཚང་མ་རྣམས་སན་མེ་ཀར་ཚང་མ་ཁྱེར་ནས་ཡང་གནམ་དུ་སླེབས་ཡིན་པ། ཨ་ནི་ཞོགས་ཀས་ང་ད་ལྟ་སྔ་པོ་སླེབས་ས་ཟིན། ཨ་ནི་དེ་ལྟར་མི་སི་ཏི་ཚང་མ་དེ་ལྟར་བ་ཡ་ཧ་སི་རེད་ས། ཨ་ནི་མི་སི་ཏི་དེ་ཚོ་དེ་རེད། ཨ་ནི་ད་དེ་ནས་ང་མི་སི་ཏི་དེ་ཚོ་ཡང་ཇ་རོ་སྤྲད་བྱུང་ར། ཨ་ནི་དེ་ནས་མི་སི་ཏི་ཚང་མ་ལས་ཀ་ཚུགས་དེ་ལས་ཀ་ཚར་དེ་རང་ངས་སྟོན་དགོས་ར། ཨ་ནི་ངའི་ལག་ཁྱེར་འདྲ་བོ་ད་ད་ལྟ་ཊི་ཝི་བཟོས། སྒུག་ད་ཨ་མའི་ཚེ་རིང་སླེབས་ཀྱི་ཡོད། ཊི་ཝི་བཟོས་བསྡད་ཡོད། ཊི་ཝི་བཞག་ས་བཟོས་བསྡད་ཡོད་ར། ཨ་ནི་ངས་ཀམ་པི་ལིཊ་ཆགས་ན་ངས་སྟོན་དགོས་ར། ག་འདྲས་བཟོ་ཡིན་ལབ་མེད། གཅིག་ང་རང་གི་གཅིག་ཌི་ཛའིན་འདྲ་བོ་བྱེད་ག་བྱེད་མེད། ངས་སྟོན་དགོས་ར་ཞུ་ལ་ག་འདྲས་བཟོ་འདུག་ལབ་མེད།